སང་ཉིན་དང་སང་ཉིན་ར། དེ་རིང་ཁོ་ཚོ་ད། ནང་དུ་ཡོད་ཀྱི་ད། འདི་ཡང་འདི་ཟ་ཁང་འདྲ་བོ་རེད་ཤག་ཧོ་ཊེལ་འདྲ་བོ་ལབ་རེད་ད་དེ་ལ། འདི། ཉལ་ཁྲི་5་ཏག་ཏག་འདུག་ཚོ། ང་ཚོ་རྐང་ལྔ། ད། All right, ཚང་མ་ལོ། ད་ང་ཚོ་མཚོ་ཁར་འགྲོ་ཡིན། ཚེ་ནོ་ཨེ་ཀུན་དགའ་ང་ཚོ་གསུམ། ཧའོ་ཧུ་གཉིས་ཆ་ནང་ལོགས་བསྡད་ཡོད་རེད། ཉལ་བསྡད་ཡོད་རེད། All right, nice. དེ། ངས་ད་ཅི་ལ་ས་མཚོ་དཀར་ལ་མཐོང་ད་དེ་མཚོ་དཀར། འགྲོ་ད་མཚོ་དཀར་ལ། All right, guys. So, ལམ་ཁ་ཡག་པོ་འདུག་ལམ་ཁ་མར་འགྲོ། ང་འདི་ངས་དེ་འདི་ཨེ་རེ་ལ་ང་ནར་ད་དེབ་རིང་ཨེ་རེ་ལ་ང་ནར། ང་དང་པོ་ན་སོ། འོ་དེ་ཡིན་ན་ང་ཧ་གོ་མ་སོང་ཨ། དེ་རིང་དེ་ཡག་པོ་འགྲོ་ཞིག་འདུག་ར་གཟུགས་པོ། ང་མ་སྐད་འགྲོ་རུ་འགྲོ་དེ་ཟེར་གི། ད་ངས་ཁྱོད་ཚོ་མཚོ་དཀར་སྟོན་ར། མཚོ་དཀར་མཇལ་མེད་པ་ན་དེ་རིང་ངས་ཅིག་བི་ཌིའོ་ནང་མཇལ་རེ་རེད། དེ་སྔའི་ལོ་ང་འགྲོ་དུས་ག་ལ་མཚོ་དཀར་མཇལ། མཚོ་དཀར་དེ་ཕྱིན་མ་རེད། མཚོ་དཀར་ལ་འགྲོ་མ་རེད། ཨ་མོ་ད་ཅི་ང་ཚོ་ཕ་ཆུ་སླེབས་ས་ཞིག་འདུག་དེ་ཨེ་རེ་གང་ཚ་ཡོད་གངས་བབས་དེ་ཤི། སྤྲིན་པ་ནག་པོ་ནག་རྐྱང་ཆགས་ཚར་ཤི། ད་ང་ཚོ་དེ་རི་དེ་ད་ཅི་རི་གཅིག་འགྲོ་དེ་འདུག་ཁ་ཐུག་འགྲོ་དེ་འདུག་དེ་རྒྱབ་ལོགས་རི་དེ་རྒྱབ་ལོགས་ལ་རེད་ད། ཡང་བྲག་ཁོ་ར་ཡང་བིའུ་ཁ་ཤ་མ། ཧའི། མཚོ་དཀར་ཕེབས་རེད། ད་ང་ཚོ་དེང་པར་གངས་ནང་ལ་འགྲོ་རེད་ཡ། འདི་སའི་ད་འདི་ཡོད་སྤང་ཁ་ཆེན་པོ་འདུག་བ་པ་རེད། ཨོ་ཡ་ཚང་མ་ལོ་ད་དེ་གངས་རྒྱག་དེ་གངས་ནག་པོ་ཡོད་དེ། གངས་ཡོད་དུ་ཅི་བྱ་ཡོད་དུ་གེ་ཅི་སུ། ཉང་འདི་ཁོར་ཕ་ཡུལ་དུ་པུ་ར་གངས་རྒྱག་དེ་ཞིག་མཚོ་དཀར་ས་ཡི་ལ་ད་ང་ཚོ་ཡོད། མགྱོགས་པོ་ཞིག་མགྱོགས་པོ། ལམ་ཁ་ཀོ་རོ་སི་ཡོད་ཤག་དེ་དེ་དེ། ཀོ་རོ་སི་འགྲོ་སྟེ་རྐྱང་རྐྱང་། ཧུ་དུང་གུ་དེ་རྐྱང་སི་རྐྱང་དུང་གུ་དེ། རྐྱང་སི་མཐོང་གི་ཡོད་ན། ཨོ་ར་ཚང་མ་ལོ་རེ་གངས་ཀོ་རེ་རྒྱལ་ཚོང་དང་སའི་འདི་ཚོ་ཀའོ་ཀ་རྐྱང་ཆགས་དང་བ་ད་ད་ཀའོ་ཀ་རྐྱང་རེད་ཤག་ད་ཉང་སི་ང་ཚོ་མཚོ་དཀར་ཡན་ད་རྩ་ལ་འདུག་ཡ། དེ་ད་དེ་འདི་འདི་གཉིས་ལམ་ཁ་དེར་འདུག་ཡ་སི་དེ་ལ་ར། གངས་རྒྱག་དུས་ཡག་པོ་ཆུ་གསུམ་ད་ག་ཅིག་གོ་ནོ། ད་ཁག་པོ་ཆེ་སར་ད་ཚུར་སླེབས་ན་ཡ་དེ་གངས་རྩ་གངས་རྒྱག་ན་ཉང་རོགས་ནས་ང་ཚོ་འགྲོ་ཐུབ་ཡོད་ན་ཚུར་སླེབས་ཚུར་བུད་སླེབས་རོགས་ཡ། མཐོང་དོ་གངས་རྩ་ཀའོ་ཀ་རྐྱང་རེད། ཁྱེད་ཚོ་མཐོང་གི་ཡོད་ན། ཨོ། ད་ཉང་སར་ད་ང་ཚོ། ཆར་པ་ཡི་རྒྱག་གི་འདུག་ཆར་པ་ཆར་པ་དང་མཉམ་དུ་ལོག་ར་ཁ་ལོག་ཨོ་རའིཊ་ཚང་མ་ལོ་དེ་ལྟ་དར་བ། ད་ང་ཚོ་དེ། དེ་ལ་ཡང་བོད་པ་འགྲོ་ད་ནས་མང་པོ་ཡོད་སར་དེ་དར་ཆ་འགྲོ་མང་པོ་བཏགས་ཤིག་ད་བོད་པ་ཡིན། ག་ནས་ཡིན་ནའང་ཧ་གོ་ཞོ། དེ་ལ་ཡང་ཧོམ་སི་ཊེ་དང་ཝེ་ཊུ་དགོན་པ་གཅིག་འདིར་ཤག་ང་ཚོ་མཚོ་དཀར་འགྲོ་དགོས་ར། འདི་ལ་ཡང་གུར་དང་ནི་མང་པོ་འདུག་ད་ཡང་བསྡད་ས་ཡོད་མང་པོ་འདུག་བསྡད་ས་ཡག་པོ་འདུག་ད་མཚོ་དཀར་ཕ་ཡུལ་འདི་ཕ་ཡུལ་འདི་ཀའོ་ཀ་རྐྱང་རེད་གཞུང་ནས་རེད་མཚོ་དཀར། ཨོ་ཆུ་ཆུ་ཆུ་ཡོད་གྲང་མོ་འདུག་མཛུ་གུ་པུ་ར་འཁྱག་སོང་། འདི་ཡག་པོ་མི་འདུག་ལག་ཤུ་འདི། ཨ་མ་སྐད་སྡུག་ཅག་ཡོད་འཁྱག་འདུག་གི་མཛུ་གུ་ཟུག་པོ་ར་བྱས་ད་ལྟ་ང་། ཨ་ཡོ་ཡང་གངས་རྒྱག་སོང་། ངའི་གི་གོ་པྲོ་འདི་ཡང་ངའི་མའིག་དང་དེ་ཚོ་གར་ཤོར་ར་རྣམ་པ་ཚང་མ་ཚར། ད་ང་ཚོ་དེ་ཀོན་ཕིའུ་སི་ཆགས་སོང་། མཚོ་དང་མཚོ་དང་དེ་ལ་དེ་ག་རང་འདུག་ར། ཕ་བའི་མཚོ་གངས་བཞུར་རྒྱུ་མཚོ་ཞེས་ར། རིག་ཕ་འོ་དེ་མཚོ་དེ་ག་ར་ཡེ་རེ་པུ་ར་གངས་རེད་ཤག་ཀའོ་ཀ་རྐྱང་རེད་ཤག་ཁྱོད་ཚོ་མཐོང་གི་ཡོད་ན་ཧང་མ་སི་ར། མཐོང་གི་ཡོད་ཀའོ་ཀ་རྐྱང་རེད་ཤག་ད་ང་ཚོ་མགོ་ཚོས་མ་སི་དེ་ཉི་མ་གོམ་པ་ཅན་འགྲོ་དགོས་ཤག་ན་ཁྱེད་འདི་གང་ལ་འཛག་འགྲོ་ན། ཁྱེད་ཕ་ཡོད་ད་ཁ་ཅིག་ཁ་ཅིག་ཡོད་ས་མ་རེད་ཕ་ལ་ད། ང་ཚོ་དེ་མ་བབས་འགྲོ་ཤེས་མེད་ཕ། ང་ཚོ་དེ་སྦག་སྦག་དེ་སའིཌ་ཀར་ར། ཨིན་ཕ་གོམ་པ་ཅན་འགྲོ་ཤོག་ད་ང་ཚོ་ཡང་སྦག་སྦག་དེ་ལ་པརྐ་བྱེད་ཡ་ཡིན་ར། སྦག་སྦག་དེ་པརྐ་བྱེད། ཀུན་དགའ་ཨེན་ཚེ་ནེའུ། ད་ང་ཚོ་མོ་བལ་ལེ་ལེ། ད་ང་ཚོ་གར་ཕྱིན་ལ་ན་ང་ཚོ་འདི་ཡིན་ཕ་གོམ་པ་ཅན་འགྲོ་ཤེས་ཕ་པའི་གངས་རེད་ཤག་ཨ་ནི་འགྲོ་གོ་ལེ། ཨ་ནི་ཕ་འགྲོ་ཨ་ནི་སྦག་སྦག་བཏང་འགྲོ་ནར་ད་ཕ་ཡི་འགྲོ་ནམ་དེ་ཁ་ཅིག་གང་ཞིག་མི་འདུག་ཕ་ལ། ཧོ་ཡོད་ཐར་འབོར་ཨེ་ཁུ་ཁ་ལ་སི་ལེ། ཐ་ཕི་དོ་ལ་ཞུ་འགྲོ་བར་དུ། དེ་ཡིན་པ་འགྲོ་གོམ་པ་ཅན་འགྲོ། ཕེ་ད་ཁང་པ་འགྲོ་ནི་རྐང་གཅིག་མཐོང་ཡ་མི་འདུག་མེད་འདིར་ཞིག་དེ། འདིར་ཞིག་ད་འདི་གཉིས་ནས་མི་དེ་ཚོ་འགྲོ་གི་ཡོད་ཟེར། ད་བའིག་དེ་བཞག་ཤོག་ All right, ཚང་མ་ལོ་ད་ད་ལྟ་དེ་ངེད་ཀྱི་སི་ཀར་ཕ་དེ་ངའི་མགོ་ལ་བཏགས་བཞག་པ། རླུང་རྒྱག་དུས་ག་ལ་ཡང་འདི་བྱེད་དོ། མགོ་ལ་ཞེ་དྲག་ཕོག་བཅུག་ཡ་མ་ལེགས་དོ། དེ་ཁོ་གཉིས་ཡར་ཡར་འགྲོ་དེ། ཨ་མ་ཞུ་འགྲོ་གོ། All right, ཚང་མ་ལོ་ད་ད་གང་། གངས་འགྲོ་ཡ་ནས་དེ་འདྲ་ཐག་རིང་པོ་འདུག་ཆུ་འགྲོ་ཡ་ནས་དེ་འདྲ་ཐག་རིང་པོ་འདུག་ཐག་རིང་པོ་འདུག་དེ་ལས་དོ། ས་མ་རེད་གོ་མ་ག་ནས། ཆུ་མིག་མར་ད་ཕར་འདུག་ད། འགྲོ་ད་འགྲོ་ད། ལྷོད་ལྷོད་བྱས་འགྲོ་རོགས། ང་ཚོ་གང་ཚ་ཧེལ་མེཊ་གྱོན་འདུག་ཡོད། དེ་འདྲ་ཡིན་ན་འགྲིག་འདུག་དེ་ཆག་པོ་དེ། ཁོང་པ་འཛུལ་འགྲོ་འདུག་ཨེ་ཐང་མ་ཞིག་འཛུལ་འདུག་ཆག་པོ་དེ་ནི་ཡིན་གལ་དེ་ལ། དེ་དེ་ཡིན་ཟེར། ཆུ་ཡོད་ཟེར་ཡིན། དེ་ཆུ་འགྲོ་ཐུབ་མ། དེ་ལ་འཛུལ་འགྲོ་ཟེར། ཁོ་བའི་བེ་རྒྱབ་ལྟར། རྐང་པ་ལྡིང་འགྲོ་ཟེར། བེ་ཊི་རི་དམའ་བོར་འདུག་ད། མ་རེད་མ་རེད། ཨ་ཡ་མེ་མོ་རི་དམའ་བོ་རེད། ཨོ་ཀ་མ་གི། མཚོ་དཀར་དེ་མཚོ་དཀར་ཁ་ཅན་ལ་ཡིན་ན་ལ། ངས་ལ་ཡིན་མཚོ་ཁ་ལར་སྔོན་པོ་ཡིན་གྱི་རེད་ཨ་ལ་ཡིན་འོ་བཞིན་མཚོ་དཀར་ལ་ཡིན་གྱི་རེད་ལ། མཚོ་དཀར་དཀར་པོ་ཡིན་གྱི་དཀར་པོ་ཡིན་ས་ལ་རེད། ཁོ་ཇོ་གུར་གུ་འདུག་ལེ། མཚོ་དཀར་ལ་ན་མཚོ་སྔོན་པོར་འདུག་ཨ་ནི་དཀར་པོ་ཧ་ཅང་འདུག་ཨ་དཀར་པོ་རེད་ད་ནི། འདི་གང་དཀར་པོ་འདུག་ཡ། ཇེ་ལང་འགྲོ་ཡ་འགྲོ་འདུག་ནི་གསུམ། དེ། ཕ་ཕ། བྲོས་ཏེ། ཝ་མོ་ཡིན་ན་སྤྱང་ཀི་ཡིན་ན་བྲོས། ང་ཚོ་བ་བ་ས་ཕ་བ་ཤེ། ས་ཡེ་ཤེས་ཡ་འགྲོ་ནི། ཕྱི་ལས་ས་རུ་ནི། གང་འགྲོ་དང་ང་ཚོ་འགྲོ་ས་ཅིག་འཚོལ་བར་ཕ། ཕའི་སའི་ཆུ་རུ་འདུག་ཕར་འགྲོ་ཡ་ཟེར། ང་ཚོ་ལག་པ་ཀ་ལར་ཐུང་ངུ་དེ། དམག་དམག་རྒྱག་ཟེར་བཟུང་སྟེ། ད་ང་ཚོ་ཆུ་འགྲོ་ཙར་ལེས། འདི་ཀྲོ་སི་བྱེད་འོ། གཞན་པ་ང་ཚོ་འདི་གང་ཚ་ཆུ་རེད། ཚུར་གང་ཚ་ཆུ་རེད། ཀེ་དེ་མ་དེ་ལུབ་ལ་ཡོད་མ་ར་ག་ལེ་ག་ལེ་ཆོམ་མ་ད། ཐག་རིང་པོ་འདུག་ད་གི་དེ། ཨ་དེ་གི། Your turn, bro. ཡ་ཀུན་དགའ་ལ་ཤུགས་རྒྱག་རོགས་བྱེད། ཚང་མ་ལ་ཀུན་དགའ་ཤུགས་རྒྱག་རོགས་བྱེད། ཡ། ག་འགྲོ་ཚ་ཡ། ལས་ལོ་མི་འདུག་ཡ། ད་དེ་ཆུ་ཆེན་པོ་ཞིག་འདུག་གི་དེ། ཡ་ད། མཚོ་དཀར་འདི་རེད། ཡ། མི་ཚང་མ་ལ། བརྙན་ཐུང་སྤྲོ་བཞིན་རེད། འགྲོ་ས་མི་འདུག་ད། Alright, ད་ང་ཚོ་དེ་ཁར་སོ། ལག་པ་མི་འདུག་ད་དེ་ཡིན་པ། ཏེ་སོ། ཨོ་ཧོ་ཏུ་ཏུ་ཏུ། ཅི་ནུ་ཕ་བེ་ཙོ་དེ་གཉིས་ཡ་རྫ་སོ། དེ་གཉིས་ཡ་རྫ་འགྲོ་སོ། ཨེ་ཉམས་པ་ཏུ། ང་ཚོ་དེ་ས་ཆ་མཐོ་ལོས་དེ་ཡ་སྤང་དང་གཅིག་པ་གཅིག་རྐྱང་15,000་རེད་ཀྱི་14,000་feet་གཅིག་རེད་རོ། དེ་བྱིའུ་ཡོད་ནི་འདུག་དེ། ནག་པོ་དམར་པོ་ཀ་ལར། ཧ་ཐང་ཆད་ད། ཐེ་ག་ལེ་ག་ཡོད་ད། ཏིས་ཏོ། ཝ་ནི་ཡ་ཛན་ལེ། ངང་པ་ད། ད་ང་ཚོ་མི་འདུག་ལམ་པ། ཧའི་ཏོ། མཚོ་དཀར། གང་ད་ཆུ་བེ་བོ་ཐོང་བོ་དེ་ར། ཐག་རིང་བ་ཞིག་འདུག་ཁོ་ད་བར་འགྲོ་ཞིག་འདུག་དེ་མ་ད་ཡོད་ཤི་ན་ཚོ་ཐོང་རེ་འགྲོ། གང་འགྲོ། གང་འགྲོ། ཁྱོད་ཀྲོ་སི་ད་ཡིན་ལོ། མ་ར། ས་ས་ས། ས་ཀ་ཅར་ཤི་ཀ་ཅ། ཨེ། འཛུལ་འགྲོ་འདུག་རྐང་པ་ང་ཚོ་འཛུལ་འགྲོ་འདུག་དེ་ཁོ་ར་ཁོ་ར་ཧ་གོ། རེད་འགྲོ་འགྲོ་འགྲོ། ཡ་ད་དུང་ཧ་མ་སྟེ། ཞེ་དྲག་གི་ཕག་ཚོ་ལས་མ་ད། ས་མཐོ་རོ། ག་ལེ་ག་ལེ་འགྲོ་བར་དུ། ལེ་ག་ལེ་འགྲོ། ག་ལེ་ག་ལེ། ལམ་ཁ་ར་སེ། རེད་འདུག་ཆོམ་པོ་དེ་ཚོ་ཆོམ་དུ་ས་མ་རེད། ཧའི། ཡ་རི་བར་ཀོ་སི་ཅིག་བྱེད་དགོས། མཐོ་པོ་འདུག་གི་བས་འདི་ཐར་འདུག་འདི་ནི། ཁྱད་པར་འགྲོ། ཡ་ད་ཚང་མ་ལྟ་བའི་རི་བར་ཀོ་སིང་ནང་ག་འདྲ་བྱེད་དགོས་མིན་དེ་ཌེ་མོ་སྟོན་གྱི་རེད་ད་བུ་ག་མ། ཨ་ནི་མགོ་བིང་བིང་བྱེད་འདུག་ཡ་ད་ཀུན་དགའ་བ་རེད། ཀུན་དགའ་ཁ་མ་ཀུན་དགའ། ཀུན་དགའ་ཤི་ན་པའི་ཛུས་ཀེ། ཛུས་སི། Oh my god. ཡ་ཡུལ་ཐག་རིང་པོ་འདུག་སྦག་སྦག་ཕ་ཡོད་ད། ཧ་ལ་ཧ་ལ་བ་སྟ། ཐ་བ་དུ་ཆུ་དུ་ས་འགྲོ་ཡ་ཕ། གང་ས་དུ་འགྲོ་དུ་ས་མ། ཡུལ་ཐག་རིང་པོ་འདུག་ཧའོ། ཧ་ལ་བ་སོ། ད་ང་ཚོ་ལས་བྱུང་དེ། ཞུ་གྲབས་དང་ཚུ་ད། ཞུ་གྲབས། ཚོར་མེད། གང་ག་ཡོད་ཐར་མ་ཚོར་མེད། ཐང་སུ་ཕར་འགྲོ། ད་ད་རྫོགས་འགྲོ་ཅིག་ད་དབུགས། ད་དབུགས་རྫོགས་སོ། ཨ་ལེ་ཡ་ས། ཀེ། དེ་ཞིབ་བཤེར་བཏང་རོགས། ཆུ་རྒྱུན་ན་མིག་ཤེལ་གཏོང་གི་རོགས། ཁྱོད་རང་སྒོ་ནས་ཆར། ཤ་བ་བཞིན་ཅི་རེད། All right, ཚང་མ་ལོ། Finally, we are here. ལེས་དང་ཚོ། དེ་ལས་ར་ཕའི་རྒྱབ་གནམ་གཤིས་པུ་ར་ཅན་ཆེ་སང་ཚོ་དེ་ཡིན་པ་འགྲོ་ཕ་རང་ཚོ་འགྲོ། ཧ། ཕའི་ག་རི་དང་འགྲོ་དུ་དེ་ཐོ་ཐ་ལ། ཧོ་དོ། ཧའི་ཝེ་ལ་ང་ཡ་འགྲོ་དོ། དེ་ད་ལྟ་ག་རི་བྱུང་དེ། ཧ། དེ། ཧ། ཐོ་ཐང་འགྲོ་དུ་དེ་ག་རི་ཀའུ་དེ་ད་ད་ཕའི། ཧ། ཚོ་ཐ་ནི་འགྲོ་དུ། ཧ། ང་ཚོ་ཡ་འགྲོ་ན་ཏག་ཏག་ཡོད་སའི་དེ་ཉང་འོ་མ། ཧབ་དེ་ཁོ་བའི་སོ་བར། རབ་དེ་ཁོ་ཏུ་དུང་ནི་སུང་གང་བོ་ཡོད་མ་རེད། ང་ཡི་ཙི་ཙི། ཁྱོད་ཚོ། ཞུ་ཀུན་ལ་གོ་ཅི་སུང་། ཀི་ལོ་1་གཅིག་རྐང་པ་རྒྱ་རེད་ད། Finally guys, མཚོ་ཁར་སླེབས་སོང་། Alright, finally we are here at མཚོ་ཁར། ད་ང་ཚོ་ཌྲོན་བཏང་ཡ་རོ། Stay tuned guys. མཚོ་ཁར་གྱི་བིའུ་ཞིག་སྟོན་ཡོང་ཚོ་ར། ད་གང་བྱས་སྐྱེ། དེ། དུ་ད། དུ་ད། གང་གང་གང་ད་ཡི་ཏག་ཏག་གང་གང་། ལས་སོ། དེ་བར་དུ་ནེ་བ་བཏང་གི་རོ་ད་ཆུ། མུག་ཤི་འདྲ་འདྲ་ལས་སོ། ནེ་བ་བཏང་གི་རོ་དུ་ད་ཡིན་ནའི་ག་མི་འདུག་དེ། འདི་བིའུ་དེ་ཐོག་རེད་ལས་ང་ཚོ་དེ་ཚོ་མཐོང་གི་འདུག་གང་ལས་ད། ཡ་ན་མ་ཞུ་ད་དུ། བིའུ་འོ་འདྲ་ཚ་བོ་འདུག་འདི་ཆགས་འདུག་ཌྲོན་རྒྱབ་པོ་ཡིན་ན་གནམ་ཐིམ་པ་རེད་ཤག་དེ་ག་ལས་དོ་དེ་གང་ད་ག་འགྲུལ་ལས་དོ་ཕ་དག་གང་དེ་མ་རེད། དེ་མི། ཅ་རོ། གང་རྒྱ་དེ་ཞིག་རེད་དེ། ཨོ་གང་རྒྱ་དེ། ད་ཤོ་གང་ཇོ་གང་ཇོ་བ་ཞིག་རེད་འདྲ་ཅང་། ད་ཌྲོན་ཆུ་དེ་ས་དེ་ན་ལས་ད་དེ་ཌྲོན་མ་བཏང་ན་ད་ཐོས་རྒྱུག་ཤོག་དེ་ནི་མ། ཙི་ནུ་ང་གཉིས་ཡ་སྐྱ་ར། ཨོ། All right. ད་ད་ལྟ་དེ་ཊི་ཤར་དེ་མཚོ་དཀར་ལ་ངེད་ཀྱིས་ད་མར་སྟོན་གྱི་ཡོད་རེད་བ། ཊི་བེ་ཊན་མདུན་ལ་ཊི་བེ་ཊན་ལ་བྲིས་ཡོད་རེད། དེ་ལ་དཀར་པོ་ནག་པོ་སའིཛ་ཆེ་ཆུང་གང་ཚ་ཡོད་རེད་བ། ཨ་ནི་དེ་We are བོད་པ། Love and Compassion། ཨ་ནི་དཀར་པོ་ནག་པོ་གང་ཚ་ཡོད། ཨ་ནི་མཚོ་དཀར་ལ་རེད། ད་དེ་སྟོན་རེད་རོ་ཁྱོད་ཚོ་ལ། རྗེས་ལ་ཨ་ནི་ག་འདྲའི་བཙོང་ཡ་ཡིན་མིན་དེ་གང་ཚ་ཁྱོད་ཚོ་ཧ་གོ་འགྲོ་རེད་རོ། སབ་པོར་བྱེད་རོགས་གྱིས། ང་རང་ཡ་དེ་ཁ་མང་མ་ནས་ལས་རོགས་ཀྱི་བཟོ་དགོས་བསམ་སོང་། དེ་We are བོད་པ་ལ་དེ་ངས་ཁ་ཆེ་བཟོས་ལ་ན་ང་ནམ་རྒྱུན་བི་ཌིའོ་མང་པོ་ཅིག་བཟོ་དུས་ག་ལ་འདི་ཡོད་རོ། མི་མང་པོ་ཅིག་རོགས་པ་བྱེད་དུས་ག་ལ་མེན་བོད་པ་བོད་པ་རང་གིས་མ་གཏོགས་རོགས་པ་བྱེད་མཁན་ཡོད་མ་རེད་ཡ། ངས་ཡུ་ཊུབ་ནང་ད་མི་སྐྱོ་བོ་དང་མི་ནད་པ་དང་མང་པོ་ཅིག་ལ་ངེད་ཀྱིས་བི་ཌིའོ་བཟོ་དུས་ག་ལ་ཚང་མ་གིས་བོད་པ་རང་གིས་ཡོད། ང་རང་ཚོ་བོད་པ་རང་གིས་Love and Compassion བཏོན་ནས་ཡོད། ཁོང་རང་ཚོ་ལ་ན་ཚ་ཡིན་ནའི་དྲག་བཅུག་ཡ་དང་སྨན་བཅོས་བྱེད་ཡ་དང་གང་ཚ་དཔེ་ཡག་པོ་ཕན་ཐོགས་བཟོ་རོགས། འོ་ཕྱིན་ནས་ང་རང་རྐང་བཙུགས་ནས་ཊི་ཤར་འདི་བཟོས་ཡིན། གཅིག་ག་ལ་ག་ལ་ལབ་ན་ད་ད་ལྟ་རུ་དཔེ་བཞག་ན་གཡག་27་ཚེ་ཐར་བཏང་ཡ་རེད་རོ། དེ་བི་སུ་རེད་ལབ་པ་ཡིན་ན་ང་རང་ཚོ་གི་ཡོད་ན་མེད་ན་ང་རང་ཚོ་བོད་པ་རང་རེད། འོ་ཕྱིན་ནས་ཊི་ཤར་འདི་ང་རང་ཚོ་བོད་པ་གི་གྱོན་ན་ཡག་པོ་བཟང་པོ་འདུག་རོ། ང་རང་ཚོ་བོད་པ་རང་ཊི་ཤར་རེད། All right. ད་ད་ལྟ་ང་ཚོ་འགྲོ་ཡ་ལེ་ཊི་ཆགས་འགྲོ་བྱེད་འདུག་ཨ་ནི་ཕོ་གསར་ཁོ་རང་རེད། ཁོ་སྟོན་དང་། སལ་མན་ཁཱན། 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 ང་ཚོ་ད་ད་ཊི་ཤར་འདི་སྟོན་ཆེད་དུ་རོ། ཡ་གྲང་མོ་འདུག་ད་རོ། ཁྱོད་ཚོ་མཐོང་དུས་མག་མོག་ཆགས་སྡོད་ཤག་ད་དེ་གཅིག་ནག་པོ་འདིར། དེ་འདི་ཌོབ་ཤོལ་ཌར་རེད་བ། འདི་རེ་གུ་ལར་མ་རེད་ད། རེ་གུ་ལར་འདི་ད་ཅི་དཀར་པོ་འདི་རེད། རེ་གུ་ལར་ནག་པོ་དཀར་པོ་ཚང་མ་ཡོད། འདི་ང་རང་ཆེད་དུ་པར་སོ་ནལ་བཟོས་ཡོད། འདི་ལུགས་གྱོན་གྱི་ཡོད། ཡག་པོ་འདི་འདྲ་ཡོད་རེད། བོད་པ། འདི་ཡུ་ཊུབ་པར་ཡིན་ན་ལས་སླ་པོ་ཡོད་མ་རེད་ལབ་སྟེ། ད་དེ་ག་རེ་གྲོང་འདི་གང་ཚ་ཡར་བསྡུས་ཚར། གནམ་གཤིས་ནི་གང་ཚ་ལུགས་སོ་དེ་གང་གི་ཕ་ཕྱོགས་ནི་དཀར་པོ་དཀར་རྐྱང་ཆགས་ཤག་ད་དེ་ནས་ནི་ཕ་སྦ་ཀོ་བར་དུ་ནི་ཡ་ཀི་ལོ་མི་ཊར་1་བཟོས་ས་རེད། གཅིག་དང་ཕྱེད་ཀ་འགྲོ། མཚོ་དེ་ཁྱོད་རང་ཚོ་ད་མཇལ་ར་ཡོད། སྨོན་ལམ་ཡོད། ཨ་ནི། ཌྲོན་ཞེ་དྲག་འཕུར་ཐུབ་མི་འདུག་ཨོ་ཌྲོན་ཞུ་ཞུ་ཕར་ཚུར་ཌྲོན་འགྲོ་མི་འདུག་གནམ་མཐོ་དྲན། ཨ་ཁྱོད་ཚོ། ཨ་ཁྱོད་ཚོ་འདི། ཨ་ནི་ཁྱོད་ཚོ་ངས་ཅི། ཁྱོད་ཚོ་ངས་ཅི་ཊི་ཤར་འདི་མཐོང་བའི་རེ་བ་ཡོད། We are བོད་པ། Love and Compassion. རྐང་ཚུགས་འདི། རྒྱལ་མི་འདུག་བསམ་ན་དེ་ལྟ་དེ། གང་རེད་འདི་གང་། གང་ཡོད་འདུག་བྱེད། ངའི་བསམ་པ་ལ་ཡོད་ཚ་འགྲོ་ཡོད་ས་དེ། ཅོག་རེད་ཅོག་ཅོག་འགྲོ་འདུག་དྲི་མ་འོར་མི་འདུག་ཚ་མར་ཤ། ཨེ་ཅི་ལེ་ན་བླུགས་ད། ཚ་མར་ཤ་ལེ། འདི་དེ་པའུ་ཌར་རེད་ཤ་ཅོག་འགྲོ། ཅོག་པའུ་ཌར་རེད། ཅི་ན་འགྲོ་འདུག་ཅི་ན། འདི་ཁར་དྲི་མ་འདི། དྲི་མ་འདི་འདི་རུ། མཁྲེགས་པོ་རེད། མཁྲེགས་པོ་མཁྲེགས་པོ་ཆགས་ཤག་མཚོ་དཀར་འདི་ཚ་ག་ཅི་མར་ཤ། ཚ་ཡིན་ཅི་འགྲོ་མཐོང་ཡ་ཅོ། Let's go. Alright, དེ་ལྟར་ཚང་མ་གའོ་ག་ཡ། ཨོ་མཚོ་དཀར་ལས་དེ་མཚོ་དཀར། ཨོ་གའོ་ག་ཡ། Alright, ཚང་མ་ལོ། ད་ང་ཚོ་ལམ་ཁ་འགྲོ་ས་མེད་ནས་མྱང་དུ་ཕྱིན་ནུ་གང་གང་འགྲོ་ཞུ་བ། དབུ་ཁ་དེ་ཅི་མར་འགྲོ་དུས་ཁ་ལམ་ཁ་ཅི་མར་ཆུ་འདུག་བ། དེ་ཕྱིན་ནས་རྐང་ཡིག་ཁྲིད་དུ་ང་ཚོ་འགྲོ་ཐུབ་མི་འདུག་ཕ་ཀོ་རོ་སི་བྱེད་ཐུབ་མི་འདུག་ཕྱིན་ནུ་གང་གང་འདུག་བ། དཔུང་ཁ་དེ་འདུག་བ། ད་ཁོ་མ་དེ་སྐོར། ད་དེ་པུར་ཆུར་ཞེས་ཡོད། ཨ་ཕའི་འགྲོ་ས་རེད་མི་འདུག་བྱུང་། Finally. ཆུ་ཆུང་ཆུང་ས་གཅིག་ལས་སྐྱེ། མཐོང་དོ། དེ་ཚེ་འོག་རེ་ཡོད་དཀའ་ལས་འདུག Oh shit. Yes. ཐར་དེ་འཁོར། ད་ཕར་འགྲོ། ཨོ་ཝའི་ཆ་ད་ཆུ་རྒྱལ་ཚེ། ཁུང་ཁ་ཕར་ཕར་སླེབས་ཏེ། དེ་ས་ལ་ཤོར་ལ་དེ། Okay, finally. ང་ཚོ་དེ་ལམ་ཁ་ག་ལ་ལས། ཧུ་ཧུ། སྡུག་ཅག་ལམ་ཁ་མ་རན་དཔེ་མྱངས། ཁུང་ཁ་ད་ང་ཚོ་སྦག་སྦག་ཡ་ས་ཀི་ལོ་མི་ཊར་1་འདུག་ས་སྦག་སྦག་ད། ས་ཀི་ལོ་མི་ཊར་1་གོམ་པ་ཅན་འགྲོ་དགོས། ཡིན་ནའི་དེ་ལམ་ཁ་འགྲོ་དེ་ནི་ད་ཁ་མི་འདུག་ཕའི་ཁ་འོ་བ་ཚོར་རྐང་པ་ལྡེམ་འགྲོ་འདུག Alright, finally ད་ང་ཚོ་སྦག་སྦག་ས་སླེབས་སོང་། ཁོ་རང་དེ་པར་རུ་ཚུར་རང་ཅག་སླེབས་སོང་། ཁུང་ཁ་ང་གཉིས་ཕར་ནས་འགྲོ་རེད། 2་ཀི་ལོ་མི་ཊར་ཕར་ཕྱོགས་ནས་བྱས་ནས་2་ཀི་ལོ་མི་ཊར་2་གོམ་པ་ཅན་སླེབས་ས་ཡོད་ཅེས། ཕར་ད་ཞེ་པོ་འགྲོ་འདུག་ད་ཞེ་པོ་འགྲོ་འདུག་ད། འགྲམ་ས་ཉེ་གང་མཐོང་སོང་། ང་ཚོ་གང་དེ་མཐོང་འགྲོ་རོགས་སླེབས་ས་ཡོད་ཅེས། གང་གིབ་ཨབ་སྤྲད་བྱས་ལ་ད་མཚོ་ས་སླེབས་སྟབས་ཡན་སོ། ད་ད་གང་དེ་ལ་མ་ཕྱིན་མ་ཐུབ། གང་གང་མཐོང་དེ་ག་འདྲ་སྙིང་རྗེ་མོ་དེ་རི། ད་ཌྲོན་བཏང་འོ། རི་གཏོར་མ་འགྲོ་གཏོར་མ་དེ་རེད་ཡ། སྙིང་རྗེ་ཡ་ཞིག Alright, ཚང་ཚོ་ད་ལྟ་ཁོང་ཚོ་ད་ཅི་སྐད་ཆ་བཤད་རིང་ཚོ་གཡག་ཆུ་ཚོད་6་པ་7་པ་ལ་སླེབས་འགྲོ་ལ་ཟེར་བ། གང་ནས་མ། ད་ཕལ་ཆེར་སླེབས་ཚར་ཡོད་རྒྱུ་རེད། གོམ་པ་ཅང་འགྲོ་ཐུབ་ས་མ་རེད། ད་གི་དེ་འདྲ་ཐག་རིང་པོ་འགྲོ་མི་འདུག་ད་ངས་ཆུ་ཚོད་1་སྟོན་འོ་དེ། གང་ཡ་དེ་ཤི་ཤི་དེ། སྨྱོན་པ་རེད་ད་བད་ཁོ་ར། གང་ཡོད་དེ་དེ་ཚེ་ཁྱོད་ང་ཚོ་སླེབས་ནས་ཡག་པོ་དཔེ་བྱས་ཤིག་གི་བོད་གང་ཚ་དཀའ་བོ་ཆགས་ཚར་ཤི། ང་ཚོ་ཊའི་མིང་ལེན་དཔེ་ཡག་པོ་བྱས་འདུག་ད། ཡ་ཅོ། ཡ། ཇུ་ལེ། ཇུ་ལེ། བདེ་བ་ཡ། ག་ཕེ། ཤོག་སུ་འདུག་མི་དེ། མི་མི་འདུག་མི་ཡར་སླེབས་འགྲོ་ཚར་ཤག་ང་ཚོ་ན་ཁོ་ཅོ་ཅོ་དེ་བསྡད་ཡ། ཕ་དེ་ལ། དེ་ང་ཚོ་ན་དེ་ཅོ་ཀུན་དགའ། ཀུན་དགའ་ཆོས་རྒྱལ། ཀུན་དགའ་ཆོས་རྒྱལ། གཡག་དང་ལུག་ར་དང་མང་པོ་འདུག་ཁོ་ཚ་ལ། འོ་དེ་ཁོ་གི་དེ་ཡོད་ཚོ་དེ་དེ་ལ་སོ། གང་རྟག་པ་རྒྱག་གི་རེད་དེ་འདྲས། རེད། རྟག་པ་རྒྱག་གི་རེད། རེད། ང་ཚོ་མི་ལྔ་ཡོད། ཡོད། ང་ཚོ་ཁར་སྦག་སྦག་བཏང་མ་འགྲོ་ཡ། སྦག་སྦག་བཏང་འགྲོ། སྦག་སྦག་བཏང་ད་ཡོད་འདུག་ཅེས་འདུག་དེ་ལྟ་ད་ཆུ་ར་དེ་ལྟ། ཧ་ལ་སྦག་སྦག་བཏང་འགྲོ་ཧོར། དེ་མ་པུ་ར་ལོང་པོ་ལོང་ཡན་ཤ་ཡར་ཁྱོད་རང་ཕ་བ་འདུག་ང་དེ་ནས་ཁོ་རང་ཡིན། དེ་ག་རང་རེད། དེ་ག་རང་། འདི་གང་འདི་རེད། ད་གཡག་རྣམ་ཚོད་དུ་བཏང་། གཡག་ཚོད་དུ་བཏང་ས་ཉི། ས་ཉི། ཞེ་པོ་ད་གབ་ཅི་འདུག་མི་འདུག་ངས་ཅིག་ས་རེད་འདི་གབ་ཅི་འདུག་མི་འདུག་ཁ་ལས། ཨ་ལེ་གཡག་དྲུག་ན་བདུན་ན་ཞིག་ཡོད་ལ་འོ་འདི་རེད། ཨ་ལེ་འོ་དེ་ཡས། གཡག་གཉིས་ཚོད་ལྟ་བཏང་ཐུབ། གཡག་གཉིས། གཡག་བདུན་ཡོད་ལ་ཡིན་པ། གཡག་བདུན་ནི་གཡག་གཉིས་ཚོད་ལྟ་བཏང་ཐུབ་རེད་ལེ། ཨའུ་ཁྱོད་རང་ཚོ་ང་ཚོ་ས་ཉིན་ཐོན་ཡོད་ན་དེ་རིང་ལ་དེ་དོ་ཕོན་བཏང་དོ་དེ་ང་ཚོ་དཀའ་ལས་ཁག་པོ་ཆགས་དོ། དེ་ཁ་ཚིག་ཁྱོད་ན་ན་འཇིང་པ་རླུང་རྒྱ་ཆོད་མ་ཆོད་ཞིག་ཡག་པོ་དེ། ཨ་རེ། ཚེ་རིང་སྒྲོལ་དཀར། ཚེ་རིང་སྒྲོལ་དཀར་ཤོད་ལག་པ་སྤྲད། ལག་པ་སྤྲད། ལག་པ་སྤྲད། ང་ཚོ་རྔན་པ་ཉོ་ནས་སླེབས་རེད་ལེ་དེ། ཇི། ཨེ་ན་ཚོ་བ་གུ་ན་ལུ་བ་གུ་ན། ཡ་ད་དེ་བ་གུ་དེ། ཞིམ་པོ། ད་རེད། ཇུ་ལེ། ཨེ་འདི་ཅི་རེད། ཇུ་ལེ་ཇུ། ཇུ་ལེ་ལའོ་མ། ཇུ་ལ་ཐུགས་རྗེ་གནང་ལོ། ཨ་ལེ་ཇུ་ལ་ཐུགས་རྗེ་གནང་ལོ་རེད། ཐུགས་རྗེ་གནང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཟེར། ཐུགས་རྗེ་གནང་ཟེར། ཐུགས་རྗེ་གནང་། མ་མ་མ། ཚུར་ད་ཨའུ་ཡ་པང་པང་ཡ། One, two, three. དེ་ཚུར་ད། དེ་ཡིན་ད། ཇུ་ག་རེ། ཇུ་ལེ་ཟེར། ཇུ་ལེ་ཟེར། ཇུ་ལེ་ལ་ད། ཇུ་ལེ། ཇུ་ལེ། ཨའི། ཇུ་ལེ། ཇུ་ལེ། ད་ཅ་པལ་ཕོན། ཅ་པལ་ཅ་པལ་ཕོན། ཅ་པལ་ཕོན་ཞིག་དེ་མོ། ཇུ་ལེ་ཡར་ཞིག་དེ། ཨེ་འདྲ་རེད་ཨེ་འདྲ། བའི་བའི། འདྲ་ཞིག་དེ། ངའི་གཡག་27ཁྱག་འདུག་ལེ་ཁོ་ར། གཡག་27ཁྱག་ཞིག་སླེབས་བསྡད་ཡོད་རེད། སྤང་ཅི་དེ་པྲིང་བསམ་ཡས་རོག་ཆེན་ལ་སླེབས་བསྡད་ཡོད་རེད། སབ་ཁ་མ་སི། ག་ཅི་ཆུ། ཀེ་ཆུ་ཚ་བོ་རེད་གྲང་མོ། ཚ་བོ། ཆུ་ཚ་བོ་འདྲ་སུ་ཡེ། ཐབ་ན། ཚ་བོ་རེད་གྲང་མོ་དྲོ་དྲོ་རེད་ཀུ་ཀུ་ད། རྐང་པ་བཀྲུ་སྟངས་ལྟ་ན་དེ་ད། ཚ་བོ་གང་ཁྱེར་ད། ཁོ་རྐང་པ་བཀྲུ་སྟངས་ལྟ་ན་གྲང་ཡ། ཆུ་ཚ་བོ་དེ་རེད་ཡིན་པ་འགྲོ་བཀྲུས། ཆུ་གེ་ལག་པ་བས་ད་ད། སའིད་གང་ས་གང་ཆ་ས་བཟོ། ཨ་ཆུ་ཨ་བུ། ཨོ་ཁེ། ད་ང་ཚོ་ཨོལ་རའིཊ། ད་ང་ཚོ་ད་ལྟ་དེ་བོད་སྐྱོད་དེ་ག་ད་ཀུན་དགའ་ད་ད་གཡག་དེ་ཏིས་བི་ཌིའོ་བྱ་བ་སོང་། གཡག་དེ་ད་གང་ནས་མར་སླེབས་ཡོད་རེད་ཟེར། ད་ཚང་མ་དེ་ནང་དུ། སའིད་གང་ས་གང་། གཡག་སླེབས་སོང་། གཡག་པགས་པགས་རེད། Oh my god. གཡག་འོད་ཆེན་པོ་ཆེན་པོ་རེད། འོད་ཆེན་པོ་འདུག་ཨ་མ་སེ་འོད་ཆེན་པོ་འདུག་གི་ས་དང་སི། གཡག་ཨ་མ་གི་གཡག་པོ་ཞིག་འདུག་གི། གཡག་ཨ་ལེ། ད་འདི། All right. འདི་བུ་ལ་ཁྱེད་ཆག་པ་ཆག་འདུག་ད་དེ་ཁྱེད་ལ། ཆག་པ་ཆག་འདུག་ད། ཤོག་ད་ལེ་ད་ཤོག་ད་ ད་གི་ཁྱོད་ཚོ་ལ་གཡག་སྟེར་གཡག་དང་འབྲི། གཡག་རྡུང་གི་རེད། རྡུང་གི་མ་རེད། རྡུང་མ་ར། ད་སླེབས་མ་རེད། ད་སླེབས་ད་ཁྱོད་ཚོ་ཚོ་ལ་ཚེ་ད་ད་ག་བ། ཚེ་ད་ད་དེ་རིང་ཚེ་ད་ད་ཡོད་མ་རེད་ཡ། སང་ཉིན་ད་ཡོད་སང་ཉིན་ར། དེ་རིང་ཁོ་ཚོ་ད་གཡག་རི་སྒང་འགྲོ་བྱས་ཡ། ཉ་ཁྲིད་འགྲོ་ར། ད་ད་ད་མ་སླེབས་ཚར་ཟེར། ཨ་ནི་ཨ་མ་གཡག་ཆེན་པོ་ཆེན་པོ་དེར་ཤོག་སྐྲ་ཆེ་གཉིས་ག་ལེ་གཉིས། གཉིས་ང་ཚོ་ཁ་ལག་ཁོ་ཚོ་ཁ་ལག་ཟ་ཚར་ཤག་ཁོ་གཉིས་ཁ་ལག་ན་ཡི་འདུག་ལ། མགོ་ན་ཡི་འདུག་ལ། མགོ་ན་ཡི་འདུག་ཟེར། ན་དེ་ཤག་ཨ་ནི་འོ་དེ་ངལ་གསོ་རྒྱག་ཉལ་སོང་། ཨོ་ཁ་ལག་ཟ་ཚར་ཤག་ཁ་ལག་ཟ་སོང་། ང་ཁ་ལག་རྒྱག་ཇར་ཏུ་ཟེར། ངས་ཟ་ཁང་ལ་ཟ་ཚར་ཤག་ལག་པ་འཆང་འགྲིག་རེད། འཆང་འགྲིག་གི་རེད་འགྲིག་གི་རེད་འགྲིག་གི་རེད། མགོ་ལ་འཆང་དགོས་རེད་ག་བ་འཆང་དགོས་རེད། མགོ་ལ། འདི་འཆང་གི་རེད། སྙིང་རྗེ། ཨོ། ཤ་དྲི་ཙི་ཤ་ཤ། འདི་འདིར་ཤ། འདི་འདི་རེད་ནི། ཇོ་འདི་གཡག་དེ་ལྟ་ད་སྤུ་སྤུ་ལྟ་ད། ཨུ་ཆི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 ། ཡིབ་འགྲོ་འདུག་ཀེམ་ར་ཤ་ཡིན་ཟེར། རེད། ཝའོ། དེ་སྙིང་རྗེ་པོ་འདུག་གི། ཨོ། ཁོང་ག་གཡག་འདི་ག་འདི་རེད། འདི་རེད་གཅིག་འདི་གཅིག་གཡག་ཕོར་དུ་ཕེ་འདི་ཕོར་དུ་དེ་ཕེ། ཨོ། ག་འདྲ་ཚ་བོ་འདུག་སྙིང་རྗེ་སྤུ་འདུག་ག་འདྲ་ཡག་པོ་འདུག་འདི་ཆེན་པོ་འདུག་འདི། འདི་ཕོ་རེད། ཀའོ་ཀའོ་ནག་པོ་འདི། འདི་ཕོ་རེད། ཨོ་ལེ་འདི་རྒྱབ་འདི། འདི་རྒྱབ་འདི་མོ་རེད་མོ། ཨོ་ལེ་འདི་ཆེན་པོ་འདུག་ཧ་ལོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཡ་གང་ཚ་བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཚོ་གང་ཚ་སང་ཉིན་ཚེ་ཐར་བཏང་ཡ་རེད། ཁྱེད་རང་ཚོ་གང་ཚ་སང་ཉིན་ཚེ་ཐར་བཏང་ཡ་རེད། ཁྱོད་ལ་ཤོག་ནང་ཤོག་ནང་། ཨ་ཕྱི་བསྟན་འཛིན་རང་དེ། དྲི་མ་སྣོམ་གི། མེ་གཏོང་ཨ། ཧོ་ཡ། རབ་ཏུ་ལུག་ཏུ། འདུག་ད་མེ་དེ། ཧོ་ཡ། བྱས་མེད་ད་ལྟ་ཁ་མི་འདུག་ཏིས་ཏེའོ་ཏིས་ཕྱི་ལོགས་ལ། དེ་ཀ་ལར་སྙིང་རྗེ་མོ་ཞུ། ད་ཁོ་ཚོ་ཡ། རྒྱབ་ལོགས་ཚོང་སེ། ཨའི་ཨའི་ཨའི། རྒྱབ་ལ་སྤུ་འདུག་དེ་སྙིང་རྗེ་ལ་སྤུ་འདུག་ཨ་སྤུ་འདུག་དེ། སྤུ་ཀ་ལར་ཡོད་ཚོགས་འདུག་དེ་ཤོད། དེ་ཤོད་ད་ཡ། དེ་ཤོད་ད། དེ་ནག་པོ་ཞིག་འདུག་དེ། ཤོད། ཤོད། འདི་རྫིག་པོ་འདུག་དེ། གཡག་འདི་གཡག་ཞེ་ཅོ་ཅོ་འགྲོ་རེད་དོ། འདི་རྫིག་པོ་འདུག་དོ། དོ། གཡག་སེམས་ཅན་དེ་ཞེ་ཅོ་ཅོ་འགྲོ་ར་གོ། ཁྱོད་སྐྲ་རིང་པོ་བཞག་དང་ཞེ་བོ་རོ་དེ། བྲོས་འགྲོ་ད་ནི་ཅེ་དེ་ཁོ་ལོས་དེ། ཨོ་དེ། ཁོ་ལོས། སོ་རྒྱག་འགྲོ་མེད་ཝེ། སོ་རྒྱག་གི་མ་རེད། ད་ཕྱིན་འདུག་ཕ་བུ་དེ། སྐུ་ཚེ་ལག་པ་འཆང་ཞིག་ད། ཝའོ། ད་ཚོ་ཕ་ས་ལུག་དང་ར་དང་ར། ད་ཡིན་ཚོ་ཁོ་རང་ཁྱོད་རང་ཚོ་ལ་སྟོན་གོ་ར་ད། ད་ཡིན་ཁོ་རང་ཚོ་ལ་གཡག་གང་ཚ་མཐོང་སོང་ཨ། གཡག་མང་པོ་ཡོད། གཡག་25་ཡོད། གཡག་25། གཡག་25་ཡོད་རེད། གཡག་གཉིས་གཞན་པ་ལ་ཡོད་རེད། ཁྱོད་ཚོ་ས་ཡིན་ཧ་གོ་རོ། འདི་ཡིན་ཤག་ཤག་དེ་འདུག་པ་ནི། འདི་ཡིན། ད་འདི་འདི་གང་ཚ་ཚེ་ཐར་བཏང་ཡ་རེད། ཨོ་གང་ཚ། ལྟས་སུ་ལྟས་སུ་ང་རང་ཚེ་ཐར་རོ། ཨ་ལས། ང་ནང་བཏང་ཆོག་བཏང་ཆོག་ཡོད་རེད། བཏང་ཆོག་མང་པོ། ཨ་ལས། ཧེ་བ་གི་ཡང་བཏང་། ཨ་མ། ད་འདི་གང་ཚ་ཚེ་ཐར་བཏང་ཡ་རོ། ཨོ། འདི་སྔོན་པོ་འདི་ཚོ་བ་ཅིག་སྟག་རེད། སྔོན་པོ་དེ་སྟག་རེད། འདི་སེར་པོ་རྒྱབ་འདུག་ག་འདི་ང་རང་གི་ཚེ་ཐར། ཨ་ལས་སེར་པོ་དེ་ཚེ་ཐར་རེད། སེར་པོ་ཚེ་ཐར་རེད། ཨོ་ཁེ། ད་ཚེ་ཐར་ད་ཚོ་སི་མར་ད། ཨོ་ས། ཚོ་སི་མར་ད། Say hi to my subscriber. དེ་ཚོ་ལ་ཧའི་ལབ་དེ་ད། གཡག་ག་འདྲ་ཉིན་པ་ཟིན་གྱི་འདུག་ད། ཨ་མ་ལགས་གཡག་ག་འདྲ་ཉིན་པ་ཟིན་གྱི་འདུག་གཡག་དཔེ་ཉིན་པ་ཟིན་ཤག་ལེ། ཨོ་ཁེ་ད་དེའི་སྦྱིན་བདག་མིང་ལ།